མི་རིགས་ཁག་རྒྱ་ཁྱབ་ཏུ་འགྲོ་འོང་དང་སྤེལ་རེས་མཉམ་འདྲེས་བཅས་ཡོང་བར་སྐུལ་འདེད་གཏོང་རྒྱུ་ནི་ཏང་གི་མི་རིགས་ལས་དོན་སྐོར་གྱི་རིགས་པའི་གཞུང་ལུགས་དང་ལག་ལེན་གྱི་བློ་གྲོས་ཀྱི་ཉིང་བཅུད་དང་། མི་རིགས་ལས་དོན་ལ་ཤུགས་སྣོན་དང་ལེགས་བཅོས་བྱ་རྒྱུའི་སྐོར་གྱི་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གི་གལ་ཆེའི་དགོངས་པའི་ནང་དོན་གལ་ཆེན་ཞིག་ཀྱང་རེད། དེ་ནི་དུས་རབས་གསར་པའི་མི་རིགས་ལས་དོན་སྐོར་གྱི་ཏང་ཀྲུང་དབྱང་གི་ཐབས་ཇུས་དང་བཀོད་སྒྲིག་གལ་ཆེན་བཅས་ཡིན་ལ། ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་ཚོགས་པ་འཛུགས་སྐྱོང་ལ་སྐུལ་འདེད་གཏོང་བའི་ཐབས་ལམ་གལ་ཆེན་ཞིག་ཀྱང་རེད། འོ་ན་ཁམས་འདབ་པ་རྫོང་ལ་མི་རིགས་འགྲོ་འོང་དང་སྤེལ་རེས་མཉམ་འདྲེས་བཅས་ཀྱི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ། དཀར་མཛེས་ཉིན་རེའི་ཚགས་པར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་གངས་དབང་བཀྲ་ཤིས་ལགས་ཀྱིས། རིག་གནས་སྤེལ་རེས་ཀྱི་མུ་འབྲེལ་འཆད་ཁྲིད་ལས་འདབ་པ་ཡི་རིག་གནས་སྤེལ་རེས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཡ། གྲོགས་པོ་རྣམ་པ་ཚོ་ཚང་མ་སྐུ་ཁམས་བདེ། ད་ནི་ཁམས་འདབ་པ་རྫོང་གི་ཨ་ནི་རིག་གནས་ཀྱི་རྗེས་ཤུལ། ཨ་ནི་རིག་གནས་ཀྱི་ལོ་རྒྱུས་སྐོར་ཁ་བརྡ་ཚིག་ཙམ་ཞུ་རྒྱུ་ཡིན། དང་པོ་ཁྱེད་རང་ཚོ་ལ་ཨ་ནི་པར་སྣ་ཁ་གསུམ་ཁྱེད་རང་ཚོ་ལ་ཅིག་སྟོན། ད་འདི་དང་པོ་གང་རེད་ཟེར་ན། འདབ་པ་རྫོང་གི་ཁོངས་སུ་ཡོད་པའི་གི་རིགས་གསུམ་མགོན་པོ་གི་ནང་ལ་གི་གནས་རི་སྤྱན་རས་གཟིགས་རེད། ཨ་ནི་གཉིས་པ་ནི་འཇམ་པའི་དབྱངས་གི་འདི་གནས་རི་རེད། གསུམ་པ་དེ་ནི་ཕྱག་ན་རྡོ་རྗེ་གི་གནས་རི་རེད། ད་འདི་རི་གསུམ་དེ་དེང་སང་ཉི་སྟེང་རིགས་གསུམ་མགོན་པོ་ཟེར་ནས་ཨ་ནི་འཛམ་བུ་གླིང་གི་ཐོག་ལ་སྐད་གྲགས་ཡོད་པ་དང་། ཚང་མས་གནས་སྐོར་དང་ཡང་ན་ལྟ་སྐོར་ཡོང་ཡ་གི་དེ་འདྲའི་གི་གནས་རི་གསུམ་རེད། ད་འདི་གནས་རི་གསུམ་དེ་གང་ལ་ཡོད་ནི་རེད་ཟེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་གི་ཁམས་འདབ་པ་རྫོང་གི་ཁོངས་སུ་རེད། ཨ་ནི་ཆ་ཚང་ལ་མིང་ག་རེ་ཟེར་གི་རེད་ཟེར་ན། ཉི་སྟེང་རིགས་གསུམ་མགོན་པོ་ཟེར་གི་རེད། དེ་ཟེར་དགོས་ཡ་ག་རེ་རེད་ཟེར་ན། གནས་རི་འདི་ཡོད་ས་དེ་འདབ་པ་རྫོང་གི་ཉི་སྟེང་ཟེར་ཡ་གི་ས་ཆ་དེ་ལ་ཡོད་ནི་རེད། ད་དེ་ཡིན་དུས་དེ་ནི་ཉི་སྟེང་གི་རིགས་གསུམ་མགོན་པོ་ད་ལྟ་གོང་དུ་ཁྱེད་རང་ཚོ་ལ་པར་བསྟན་ཡ་གི་ཨ་ནི་སྤྱན་རས་གཟིགས་དང་དེ་ནི་ཕྱག་ན་རྡོ་རྗེ་དེ་ནི་འཇམ་པའི་དབྱངས། དེ་རི་གསུམ་དེ་གང་རེད་ཟེར་ན། ཁོང་གནས་རི་གཅིག་རེད། གནས་རི་གི་ནང་ལ་ཡང་ག་འདྲ་ཅིག་རེད་ཟེར་ན། ད་སྤྱན་རས་གཟིགས་དེ་ཅི་རེད་ཟེར་ན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ན་སྙིང་རྗེ་གི་རང་གཟུགས་རེད། དེ་གི་གཟུགས་སུ་བཀོད་པ་རེད། ཨ་ནི་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་ནས་དེ་ནི་འཇམ་པའི་དབྱངས་ཀྱི་གཟུགས་སུ་བཀོད་པའི་གི་གནས་རི་གཅིག་རེད། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ནས་དེ་ནི་ཅི་རེད་ཟེར་ན། ཕྱག་ན་རྡོ་རྗེ་དེ་ནི་སྟོབས་ཤུགས་ཀྱི་ཅི་རེད་ཟེར་ན། གཟུགས་སུ་བཀོད་པའི་གི་དེ་འདྲའི་གི་གནས་རི་གསུམ་རེད། ད་ཆོས་ཀྱི་ཐོག་ནས་བཤད་ན་ཨ་ནི་སྙིང་རྗེ། ཤེས་རབ། ཨ་ནི་མཐུ་སྟོབས་གསུམ་དེ་འཛོམས་སོང་ན། དེ་ནི་རྒྱུ་རྐྱེན་ཚང་མ་ཚང་སོང་བ་དང་། རྒྱུ་དང་རྐྱེན་འབྲས་བུ་ཨ་ནི་ཆ་ཚང་བ་གི་དེ་འདྲའི་གི་དོན་དག་ཅིག་རེད། ད་འཇིག་རྟེན་མི་གི་ལ་ཆ་བཞག་ནས་བཤད་ན། ཨ་ནི་སྙིང་རྗེ་དང་། སྙིང་རྗེ་ཡོད་པས་མ་ཚད་ཤེས་རབ། ཤེས་རབ་ཡོད་པས་མ་ཚད་མཐུ་སྟོབས་ཡང་ན་སྟོབས་ཤུགས་དེ་ཡོད་སོང་ན། ཨ་ནི་འཇིག་རྟེན་མི་ལ་ཆ་བཞག་ནས་བཤད་ན། འཇིག་རྟེན་འདིའི་ཐོག་ལ་ཨ་ནི་འབྲི་མི་ཐུབ་པ་དང་། ལས་མི་ཐུབ་པ་དང་། སྨན་མི་ཐུབ་པའི་གི་ལས་ཀ་ག་གེ་ཡོད་མ་རེད་ཟེར་ནས་དེ་འདྲའི་གི་ཅི་རེད་ཟེར་ན། བསམ་བློ་ཅིག་གཏོང་ཡོང་གི་རེད། ད་དེའི་ནང་ལ་གི་དང་པོ་སྤྱན་རས་གཟིགས། སྤྱན་རས་གཟིགས་ཀྱི་གནས་རི་གི་ཐོག་ལ། གནས་རི་གི་སྔོན་ལ་ཨ་ནི་ལྷ་མཚོ་ཡང་ན་བླ་མཚོ་ཟེར་ནས་མཚོ་གཅིག་ཡོད་རེད། དེ་ག་རེ་རེད་ཟེར་ན། ད་ཨ་ནི་བོད་ཀྱི་རི་དང་ཆུ། ཕོ་དང་མོ། ཕ་དང་མ། བུ་དང་བུ་མོ། དེ་འདྲའི་གི་འབྲེལ་བ་ཆགས་ཡོད་ནི་རེད། དེ་ཡིན་ཙང་སྤྱན་རས་གཟིགས་ཀྱི་སྔོན་ལ་ཨ་ནི་མཚོ་གཅིག་ཡོད་པ་དང་། དཔེ་བཞག་ནས་བཤད་ན། གངས་རི་ཏི་སེ་དང་མཚོ་མ་པང་འདྲ་བོ། གནོད་སྦྱིན་གངས་བཟང་དང་ཡར་འབྲོག་གཡུ་མཚོ་འདྲ་བོ། གནམ་མཚོ་ཕྱུག་མོ་དང་གཉན་ཆེན་ཐང་ལྷ་འདྲ་བོ། དེ་འདྲའི་གི་འབྲེལ་བ་ཡོད་ཙང་། བོད་ཀྱི་རི་དང་ཆུ་གི་བར་ལ་གི་འབྲེལ་བ་དང་། ཨ་ནི་དེ་གི་བར་ལ་གི་རིག་གནས་ཀྱི་ཅི་རེད་ཟེར་ན་མཚོན་བྱ་དང་། ཨ་ནི་མཚོན་བྱེད་དེ་དེ་འདྲའི་གི་ཅིག་ཐོག་ནས་གོ་ཡོང་དགོས་རེད། དེ་མ་ཚད་ཀྱི་དེ་ནི་སྤྱན་རས་གཟིགས་ཀྱི་ཁོར་ཡུག་ལ་གི་གནས་བརྟན་16་ལ་སོགས་པ་ཧ་ཅང་གི་གནས་མང་པོ་ཡོད་པ་རེད་དེ། རིགས་གསུམ་མགོན་པོ་གི་གནས་ཡིག་གི་ནང་ལ་ཁྱེད་རང་ཚོ་གི་ཞིབ་ཕྲ་ཅིག་བལྟས་ན་གསལ་པོ་ཅིག་གོ་ཡོང་དགོས་རེད་མ་གཏོགས། མང་པོ་ཅིག་བཤད་དགོས་ཡ་གི་ དགོས་པ་ཅིག་མི་འདུག་འདི་འདྲ་ཅིག་འཇམ་པའི་དབྱངས་ཀྱི་ད་རི་དེ་ནི་ཅི་རེད་ཟེར་ན་རི་གསུམ་གྱི་ནང་ལ་ཧ་ཅང་གི་ཅི་རེད་ཟེར་ན། ག་རེ་ཟེར་དགོས་རེད་ད། མིའི་ནང་ལ་འོངས་པ། ཨ་ནི། ལྟད་མོ་བ་ཚོ་གིས་ནི་རི་འདི་ཧ་ཅང་གི་ཅི་རེད་ཟེར་ན་ཡག་པོ། ཕར་བལྟས་ན་ཅི་རེད་ཟེར་ན་སེམས་པ་སྐབས་སྐབས་སུ་ཅི་རེད་ཟེར་ན་སེམས་པ་དགའ་དགོས་ཡ་དང་སྐབས་སྐབས་སུ་ཅི་རེད་ཟེར་ན་སེམས་པ་སྐྱོ་དགོས་ཡ་གི་དེ་འདྲའི་གི་ཅི་རེད་ཟེར་ན། ནུས་པ་ཡོད་མཁན་ཡིན་ན་འདྲ་དེ་འདྲའི་གི་ཅི་རེད་ཟེར་ན་གཟི་བྱིན་ཡོད་མཁན་གི་རི་ཅིག་ཡིན་པ་རེད། ཨ་ནི་ལོ་ཁའི་རི་གསུམ་མགོན་པོ་ལ་སླེབས་དུས་ཁོ་རང་གིས་ཟེར་ན་ཡང་འཛམ་བུ་གླིང་གི་ཐོག་ལ་ཁོ་གི་དེ་འདྲའི་གི་རི་ཅིག་ཡོད་རྒྱུ་མ་རེད། ཁོ་གིས་ད་སྔོན་པ་ལ་དེ་འདྲའི་གི་རི་ཡག་པོ་དེ་འདྲའི་གི་རི་གཟི་བྱིན་ཅན་དེ་ཁོ་རང་གིས་མཐོང་མ་མྱོང་ཟེར་ནས་དེ་འདྲའི་གི་ཁོ་རང་གི་ཟིན་ཐོ་གི་ནང་ལ་ཕབ་ཡོད་འདུག་བ། གནས་ཚུལ་དེ་འདྲ་ཅིག་ད་རི་གི་ཐོག་ལ་ཅི་རེད་གནས་རི་ཡིན་ན་ད་ཁོ་རང་ཚོ་ལ་དེ་གི་ནང་ལ་གཏམ་རྒྱུད་འདྲ་བ་དང་ངག་རྒྱུན་འདྲ་བ་དང་ཧ་ཅང་གི་མང་པོ་བཤད་རྒྱུ་ཡོད་རེད། དཔེ་བཞག་ནས་བཤད་ན་འཇམ་པའི་དབྱངས་ཀྱི་རི་ལ་ལུས་སྦྱིན་བྲག་ཟེར་ནས་བྲག་ཅིག་ཡོད་ནི་རེད། ལུས་སྦྱིན་བྲག་ཟེར་ག་རེ་རེད་ཟེར་ན། ད་གནའ་སྔོན་མ་དེ་ན་སྒོམ་རྒྱག་མཁན་གྱི་སྒོམ་པ་ཅིག་ཡོད་ནི་རེད། ཨ་ནི་རྔོན་པ་ཅིག་ཡོད་ནི་རེད། ད་དུས་རྒྱུན་རྔོན་པ་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན་རྔོན་བྱས་ནས་དེ་ནི་རི་དྭགས་མང་པོ་བསད། ཨ་ནི་རི་དྭགས་ཀྱི་ཤ་དེ་ཡང་དེའི་སྒོམ་པ་ལ་སྦྱིན་གྱི་རེད། དེ་ནི་ཉི་མ་གཅིག་ལ་ད་རྔོན་པ་དེ་ཁོ་རང་སྒོམ་པ་དེ་གི་བྲག་ཕུག་གི་ཟུར་ལ་སོང་དུས། དེ་ནི་སེམས་ཅན་མང་པོ་གི་རུས་པ་མང་པོ་ཅིག་དེ་ན་སྤུངས་བཞག་ཡོད་ནི་རེད། ད་རྔོན་པ་གིས་ཁོ་རང་ཟེར་ན། ད་ཨ་ཙི་ད་ངས་ད་བར་དུ་དེ་འདྲའི་གི་སྡིག་པ་མང་པོ་ཅིག་བསགས་སོང་དཔེ་བསགས་སོང་བསམ་ནས་དེ་ནི་ཁོ་རང་གིས་དེ་ནི་ཤ་ཁྱི་དེ་དེ་ནི་མཆན་ཁུང་གི་ནང་ལ་བཙིར་ནས་དེ་ནི་བྲག་དེའི་ཐོག་ལ་མར་མཆོངས་སོང་བ་རེད། མཆོངས་སོང་དུས་ལམ་སང་ཅི་རེད་ཟེར་ན་དེ་ནི་ཁྱི་དེ་ཁོ་རང་གི་ལུས་པོ་གི་སྒྲོ་རེད་ན་དེ་ནི་ཅི་རེད་ཟེར་ན། མར་མ་ལྷུང་ནས་གནམ་ལ་འཕུར་སོང་བ་རེད། དེ་འདྲའི་གི་གཏམ་རྒྱུད་ཅིག་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་ཨ་ནི་སྒོམ་རྒྱག་མཁན་དེ་གིས་སོང་ན། ད་ཁོ་རང་རྔོན་པ་སྡིག་པ་བསགས་མཁན་ཅིག་རེད། ཨ་ནི་ཁོ་རང་དེ་འདྲའི་གི་སྒྲོ་བཏགས་ནས་འཕུར་སོང་ན། ད་ངས་ད་ལྟའི་བར་དུ་སྒོམ་རྒྱག་ཡོད་ནི་རེད། ད་ང་འཕུར་ཐུབ་ཀྱི་རེད་བསམ་ན་ཁོ་རང་བྲག་ནང་ལ་མར་མཆོངས་པ་རེད། ད་ནི་ཁོ་རང་ཡར་འཕུར་རྒྱུ་མ་ཟད་མར་ལྷུང་སོང་ནས་ཅི་རེད་ཟེར་ན། རུས་འགས་ཆག་སུག་སོང་ནས་དེ་ནི་ཅི་རེད་ཟེར་ན་ཐ་ན་རུས་པ་ཡང་བསྡུ་རྒྱུ་མེད་པ་གི་དེ་འདྲའི་ཅིག་ཆགས་སོང་བ་རེད་ཟེར་ནས། མི་མང་ཚོ་ལ་དེ་འདྲའི་གི་གཏམ་རྒྱུད་ཅིག་བཤད་རྒྱུ་ཡོད་རེད། དེ་ག་རེ་རེད་ཟེར་ན་ད། གཏམ་རྒྱུད་དེ་གི་ནང་ལས། ད་སྒོམ་རྒྱག་ནའང་འདྲ་ག་འདྲ་ཅིག་བྱས་ན་གཙོ་བོ་སེམས་པ་ཡིན་གྱི་གི་དོན་དག་ཅིག་གཏོང་གི་རེད། ད་སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར་ཡ་འདྲ། དེ་འདྲ་ཅིག་རེད། ཐུག་པ་མེད་པའི་སྒོམ་པ་ནི་ལག་ལྡན་བྲག་ལ་འཛེགས་པ་འདྲ་ཟེར་ནས། ད་ཐུག་པ་མེད་པའི་གི་སྒོམ་རྒྱག་མཁན་དེ་གི་ལག་མེད་མཁན་ཅིག་གི་བྲག་ལ་འཛེགས་པ་ནང་བཞིན་གི་ག་གེ་ཡང་འབྲས་བུ་མི་ཐོན་པའི་གི་རྟགས་ཅིག་སྟོན་ཡོང་གི་རེད། དེ་ཡིན་པས་མ་ཚད་ང་རང་ཚོ་གི་ཐུག་པ་ཅི་རེད་ཟེར་ན། ཐུག་པ་ཡིན་ན་ཐུག་པ་ཡོད་ན། ཐུག་པའི་གི་རྨོངས་པ་ལས་གྲོལ། ཐུག་པའི་གི་ཤེས་རབ་ཐོབ། ཐུག་པའི་གི་མྱ་ངན་ཐོབ་ཟེར་གྱི་འདྲ་ག་འདྲ་ཅིག་ཡོང་གི་རེད་ཟེར་ན། ད་ཡིན་གཅིག་མིན་གཉིས་གི་ད་སྒོམ་རྒྱག་ནའང་འདྲ་ག་འདྲ་ཅིག་བྱེད་ནའང་འདྲ། ཤེས་རབ་ཡོད་དགོས་པ་དང་། བསམ་བློ་ཡོད་དགོས་པ་དང་། ལྷག་བསམ་ཡོད་དགོས་པ་དང་། ལྷག་མཐོང་ཡོད་དགོས་པ། དེ་འདྲ་ཅིག་མེད་སོང་ན། གང་བྱུང་མ་བྱུང་གི་ཅི་རེད་ཟེར་ན་སྒེར་སེམས་ཅན་དང་ཨུ་ཚུགས་ཅན་དེ་འདྲ་ཅིག་སོང་ན་འབྲས་བུ་ག་གེ་ཡོང་གི་མ་རེད་གི་དོན་དག་ཅིག་སྟོན་ཡིན་ཙང་། ཨ་ནི་ང་རང་ཚོ་གི་མེས་པོ་ཚོ་གི་དེ་ནི་ལྟ་བ་དང་རིན་ཐང་དེ་དེ་ནི་རི་དང་ཆུ་གཏམ་རྒྱུད་ཀྱི་ཐོག་ནས་བཤད་བཞག་ནས། དེ་ནི་རྗེས་རབས་པ་ཚོ་ལ་དེ་གི་དོན་དག་གོ་བཅུག་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཅིག་རེད། ད་ག་ནང་བཞིན་གི་ཨ་ནི་ཕྱག་ན་རྡོ་རྗེ་གི་ནང་ལ་ཡང་ཅི་རེད་ཟེར་ན། སྐེད་པ་ལ་ཅི་རེད་ན་སྦྲུལ། ཕྱག་ན་རྡོ་རྗེ་གི་སྐེད་པ་ལ་དེ་འདྲ་གི་ནག་ཁྲིག་ཁྲིག་ཅིག་ཡོད་ནི་རེད། དེ་ག་རེ་རེད་ཟེར་ན་སྦྲུལ་གིས་ཅི་རེད་ཟེར་ན་དཀྲིས་པ་རེད། ག་འདྲ་ཤོད་གི་རེད་ཟེར་ན། དེ་ལ་ཡང་གཏམ་རྒྱུད། ད་གནའ་སྔོན་མ་ས་ཆ་དེ་ན་ཡང་ཅི་རེད་ཟེར་ན་སྦྲུལ་ཆེ་པོ་ཅིག་གིས་ཨ་ནི་ཅི་རེད་ཟེར་ན་མི་སེར་ཚོ་ལ་གནོད་པ་བྱེད། གནོད་པ་བྱེད་དེ་དེ་ནི་ཕྱག་ན་རྡོ་རྗེ་གིས་སྦྲུལ་དེ་ཅི་རེད་ཟེར་ན་བྲག་གི་ཁུང་བུ་གི་ནང་ལ་ཚུར་འཐེན་ནས། ཨ་ནི་ཚུར་འཐེན་ནས་དེ་ཅི་རེད་ཟེར་ན་མདུད་པ་བརྒྱབ་ནས། དེ་ནི་ཅི་རེད་ཁོ་རང་གི་ལུས་པོ་ལ་དེ་ནི་དཀྲིས་དེ་འདྲ་ཟེར་ན། དེ་ནི་སྦྲུལ་དེ་ཅི་རེད་ཟེར་ན་བཏུལ་སོང་བ་ནི་རེད། དེ་ཡིན་དུས་ཕྱག་ན་རྡོ་རྗེ་ག་རེ་རེད་ཟེར་ན། ང་རང་ཚོ་གི་གོང་དུ་བཤད་པ་ནང་བཞིན་གྱི་སྤྱན་རས་གཟིགས་དེ་སྙིང་རྗེ་གི་རང་གཟུགས་རེད། འཇམ་པའི་དབྱངས་དེ་ཤེས་རབ་ཀྱི་རང་གཟུགས་རེད། ཕྱག་ན་རྡོ་རྗེ་དེ་མཐུ་སྟོབས་ཀྱི་རང་གཟུགས་ཡིན་ཙང་། ད་ག་འདྲ་ཅིག་གི་མཐུ་སྟོབས་ཟེར་ནི་ཟེར་ན། ད་གདོན་བགེགས་བར་ཆད་དེ་མར་འདུལ་ཐུབ་པ་དང་མར་མནན་ཐུབ་པ་དང་དེ་འདྲའི་གི་ནུས་པ་ཡོད་པ། ག་རེ་རེད་ཟེར་ན། ད་སྦྲུལ་དེ་ང་རང་ཚོ་གི་ཅི་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་ནང་ལ་དེ་ནི་ཞེ་སྡང་གི་དེ་འདྲའི་གི་མཚོན་བྱེད་ཅིག་རེད་བ། ད་ཞེ་སྡང་དེ་རང་གི་ཞེ་སྡང་ཡིན་ན་གཙོ་བོ་ཨ་ནི་མར་བཏུལ་ཐུབ་པ་དང་མར་མེད་པར་བཏང་ཐུབ་ན། དེ་ནི་བསམ་བློ་གི་གོ་རྟོགས་རེད། ག་འདྲ་ཅིག་གི་ཐོག་ན་ཡང་འབྲས་བུ་ཡག་པོ་སྨིན་རྒྱུ་གི་དོན་དག་ཅིག་ཡང་སྟོན་ཡོང་དགོས་ཀྱི་རེད། དེ་ཅིག་ ཨ་ནི་མི་ཉག་གངས་དཀར་དང་ལ་སོགས་པ་བཤད་པའི་གི་དུས་སུ། ད་གནས་རི་རེད། གནས་རི་ཡིན་དུས་གནས་རི་ལ་གནས་འདུས་དང་ཡང་ན་གནས་ལོ་ཅིག་ཡོད་ནི་རེད། ཨ་ནི་རིགས་གསུམ་མགོན་པོ་གི་གནས་ལོ་དེ་ནམ་རེད་ཟེར་ན། བྱ་ལོ་རེད། བྱ་ལོ། བྱ་གླང་རྟ་གཡུ་འབྲུག་དེ་རྟ་ལུག་སྤྲེལ་བྱ་ཁྱི་ཕག་གི་ནང་ལ་གི་བྱ་ལོ་རེད། ད་ལྟ་ཁོང་གི་གནས་འདུས་རེད། དེ་ཡིན་ཙང་ཡང་རིགས་གསུམ་མགོན་པོ་གི་གནས་སྒོ་འབྱེད་པའི་གི་དུས་ཚོད་དེ་བྱ་ལོ་ལ་ཐུག་ཙང་། དེ་ནི་ཁོང་གི་གནས་འདུས་དང་གནས་ལོ་བྱ་ལོ་རེད་པ་རེད་དེ། གནས་སྒོ་ཕྱེ་མཁན་སུ་ཡིན། ག་འདྲ་ཅིག་གིས་གནས་སྒོ་ཕྱེ་བ་ཡིན། ད་སྔོན་པ་ལ་ཡིག་ཆ་གི་ནང་ལ་ངས་གསལ་པོ་ཅིག་མཐོང་མ་སོང་། འོ་ད་དེ་ཡིན་དུས་དེ་ནི་རིགས་གསུམ་མགོན་པོ་ལ་ཨ་ནི་ལོ་ཁེ། དེ་ནས་གོང་དུ་ཞུ་ཡ་གི་མི་ལའི་ས་ཆ་ལ་སླེབས། མི་ལའི་ས་ཆ་ལ་དེ་ནས་མི་ལའི་རྒྱལ་པོ་གིས་རོགས་རམ་བྱས། ཐོག་མར་ཁོ་ཡོང་དགོས་སོང་དུས་སྐབས་དེའི་དུས་སུ་དེ་ནས་ལམ་ཐག་རིང་བ་དང་། ཨ་ནི་ལམ་ལ་ཇག་པ་ཡོད་པ་དང་། སྐབས་དེའི་དུས་སུ་དེ་ནས་གངས་དཀར་གླིང་གི་ཕྱོགས་ལ་དེ་ནས་སྐབས་དེའི་ས་གནས་ཀྱི་རྒྱལ་པོ་ཡོད་དུས་ཁོ་རང་ཚོ་གི་ཆོག་མཆན་མ་ཐོབ་ན་ཡོང་བཅུག་གི་མ་རེད་བ། ཡོང་ཕོད་གི་མ་རེད་བ། དེ་ཡིན་དུས་རྗེས་སུ་མི་ལའི་རྒྱལ་པོ་གིས་ཨ་ནི་རོགས་རམ་བྱས། དེ་ནས་ཁོ་རང་འདི་རིགས་གསུམ་མགོན་པོ་ལ་སླེབས། དེ་ནས་རིགས་གསུམ་མགོན་པོ་ལ་སླེབས་པས་མ་ཚད། ཨ་ནི་དེང་སང་གི་སྤྱན་རས་གཟིགས་གནས་རི་ཡོད་ས་གི་ཞབས་ལ་གི་དེ་ནས་ཅི་རེད། ཚོགས་འཁོར་དགོན་པ་ཟེར་ན་དགོན་པ་ཅིག་ཡོད་རེད། འདི་དགོན་པ་གི་ཐོག་ལ་དེ་ནས་འགྲམ་ལ་ཅི་རེད། ཁང་པ་ཁང་མིག་ཆུང་ཆུང་རེད། དེ་གི་ནང་ལ་ལོ་གི་ཁོ་རང་དེའི་ནང་ལ་བསྡད། དེའི་ནང་ལ་སྡོད་པས་མ་ཚད་དེང་སང་གི་ཅི་རེད་ཟེར་ན། དེའི་ཁང་མིག་གི་སྐར་ཁུང་གི་ནང་ལ་མར་པར་ཆས་ཀྱི་རིགས་གསུམ་མགོན་པོ་གི་པར་བླངས་ཟེར་གི་ཅི་རེད། པར་ཡང་འདུག་བ། ད་ག་ནང་བཞིན་ཁང་མིག་ཡང་ད་ལྟ་ཡོད་རེད། དེ་ཡིན་པ་མ་ཚད་ཁོ་ས་ཆ་སོ་སོ་ལ་འགྲོ། ཨ་ནི་དེ་གི་ནང་ལ་རྩྭ་རྩི་ཤིང་རེད། དེ་ནས་གངས་རི་རེད། པར་བླངས་པས་མ་ཚད་ཞིབ་འཇུག་བྱས། ཞིབ་འཇུག་བྱས་པ་མ་ཚད་ཡི་གེ་གི་ཐོག་ལ་ཕབ། ཕབ་པས་མ་ཚད་དེ་ཡང་ཅི་རེད་ཟེར་ན། ཨ་མི་རི་ཀའི་གི་ད་ང་རང་ཚོ་གི་དུས་དེབ་ཀྱི་ཐོག་ལ་བཏང་སོང་རྗེས། དེ་ནས་གཉན་སྟོན་རིགས་གསུམ་མགོན་པོ་ཟེར་ན་འདྲ། ཤམྦྷ་ལ་གི་ཞིང་ཁམས་ཟེར་ནའང་འདྲ། དེ་ནི་ཅི་རེད་ཟེར་ན། འཛམ་བུ་གླིང་རེ་སོ་སོ་དེ་ལ་སྐད་གྲགས་ཆགས་སོང་བ་རེད། ཁམས་འདབ་པ་རྫོང་ཉི་སྟེན་ཕྱོགས་སུ་གངས་རི་དང་སྤང་ལྗོངས་ནགས་ཚལ་མཚོ་མོ་བཅས་ཡུལ་ལྗོངས་རྣམ་པར་མཛེས་པ་མ་ཟད། བྱམས་བརྩེ་ལྡན་པའི་སེམས་པ་བཟང་པོ་དང་བློ་རིག་བཀྲ་བའི་གསར་གཏོད་ཀྱི་ཤེས་རབ། ལས་ཀ་ལ་ཐོགས་པ་མེད་པའི་མཐུ་དང་ནུས་པ་མཚོན་པའི་གཏམ་རྒྱུད་དང་འབྲེལ་བའི་རིགས་གསུམ་མགོན་པོ་ཞེས་པའི་གནས་རི་ཡོད་ཅིང་། དེའི་གནས་ལོ་ནི་བྱ་ལོ་ཡིན་པ་དང་། གནའ་ནས་ད་བར་ལོ་ཁེ་སོགས་རྒྱ་ཆེའི་འགྲུལ་པ་རྣམས་མེ་ཏོག་ལ་བུང་བ་འཁོར་བ་ལྟར་གང་དེའི་ཕྱོགས་སུ་འདུས་ཀྱི་ཡོད། འོ་ན་འདབ་པ་ལ་ད་རུང་དམིགས་བསལ་གྱི་རིག་གནས་སྤེལ་རེས་བྱ་རྒྱུ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་འདབ་པ་རྫོང་གི་དེ་མིན་གྱི་ག་འདྲ་ཅིག་རེད་ཟེར་ན། འདབ་པ་རྫོང་གི་དེ་ནི་རྫོང་དང་ཐག་ཉེ་ས་གི་དབང་ཆུ་ཟེར་ས་གི་དེ་གི་ས་ན་མཆོད་ཁང་ཅིག་ཡོད་རེད། ཡང་ན་ལྷ་ཁང་ཅིག་ཡོད་རེད། ལྷ་ཁང་དེ་ལ་ཅིག་བལྟས་ན་ལྷ་ཁང་དེ་འདི་འདྲ་ཅིག་རེད། སྤྱིར་བཏང་གི་འདབ་པ་རྫོང་གི་ས་ཆ་ལ་བཤད་ན་དེང་སང་ཁང་པ་ཚང་མ་དེ་ཨ་ནི་གསར་པ་རེད། རེད། ད་ནི་འདི་ཁང་པ་རྙིང་པ་ཅིག་རེད། གནའ་སྔོན་མ་གི་རྩིག་པ་རྩིག་སྟངས་དང་རྡོ་དང་སྐར་ཁུང་སྒོ། ཕྱོགས་གང་ཐད་ནས་བལྟས་ན་ཡང་ཁང་པ་རྙིང་པ་ཅིག་རེད། འདི་ག་རེ་རེད་ཟེར་ན། རྩི་སྨད་ལྷ་ཁང་ཟེར་ནི་རེད། རྩི་སྨད། ཙ་འགྲེང་བུ་ཙི། ས་མ་བཏགས་སྨ་ད་བཞག་སྨད། ཡིག་ཆ་གི་ནང་ལ་རྩི་སྨད་བྲིས་གི་འདུག་ཨ་ནི་ལ་ལ་གི་རྩི་འབེད། ར་ཙ་བཏགས་རྩ་འགྲེང་བུ་རྩི། འ་བ་བཏགས་བཞག་འབེད། རྩི་འབེད་ཡང་འབྲི་གི་འདུག་གང་ལྟར་འདི་ལྷ་ཁང་རྙིང་པ་ཅིག་འདི་ལྷ་ཁང་དུ་བཤད་དགོས་ཡ་གི་རྒྱུ་མཚན་ག་འདྲ་ཅིག་རེད་ཟེར་ན། འདི་ནང་ལ་ཨ་ནི་ས་སྐྱ་པ་དང་ཨ་ནི་དགེ་ལུགས་པ་གི་དེ་ནི་བླ་མ་13་ཙམ་འདིའི་ནང་ལ་འཁྲུངས་མྱོང་བ་རེད། ད་ལྟའི་གི་བར་དུ་ཕལ་ཆེར་ལོ་ངོ་400་ཡས་མས་ཀྱི་ལོ་རྒྱུས་ཡོད་རེད། ཁང་པ་གི་རྒྱབ་ལ་ཤིང་ཕུང་ལྕང་མ་གི་ཤིང་ཕུང་ཡོད་ནི་རེད། དེ་ག་རེ་རེད་ཟེར་ན། ས་སྐྱ་གི་བླ་མ་བྱང་ཆུབ་ཟེར་ཡ་དེ་ལྷ་ས་ལ་ཕེབས་ནས་ཨ་ནི་མར་ཡོང་དུས། དེ་ནས་ལྕང་མའི་གི་ཡལ་ག་གི་བེ་ག་བྱས་ནས་འཁར་བ་བྱས་ནས། དེ་ནས་ས་འདིའི་ཁྱིམ་ནང་ལ་སླེབས་ཚར་དུས་ཟུར་ལ་ས་གི་ཐོག་ལ་བཙུགས་ནས་དེ་ལས་འཁྲུངས་པ་རེད། དེ་ལས་འཁྲུངས་པ་རེད། འདི་འདྲའི་གི་བཤད་སྲོལ་དེ་ཡང་མང་པོ་ཡོད་རེད། དཔེ་བཞག་ནས་བཤད་ན། བཻ་རོ་ཙ་ན་ཨ་ནི་རྒྱལ་རོང་གི་ས་ཆ་ལ་ཕེབས། ཨ་ནི་དེང་སང་གི་འབར་ཁམས་གི་ཡར་སོང་ནས་ལམ་གི་ཐོག་ལ་བཻ་རོ་ཙ་ན་གི་སྒྲུབ་ཕུག་ཅིག་ཡོད་རེད། དེའི་གི་ནང་ལ་ཡང་བཻ་རོ་ཙ་ན་མར་རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས། ཡར་ཕེབས་དུས་ཨ་ནི་ཡང་ཤིང་གི་ཅི་རེད་ཟེར་ན། ཤུག་པ་ཤིང་གི་བེ་ག་བྱས་ནས་བེ་ག་དེ་ན་བཙུགས་ནས་དེ་ལས་འཁྲུངས་པ་རེད་ཟེར་ནས་དེ་འདྲའི་གི་ཤིང་དང་དེང་སང་བཀང་ཚར་བ་རེད། ད་ནི་གདོང་མ་ད་ལྟ་ཁོ་རང་ཚོ་གི་ད་རུང་དེ་ན་ གདུང་མ་རིང་པོ་དང་འདི་ཚོ་ཚོ་གི་བམ་པོ་ཅིག་ཁོ་རང་ཚོ་གི་སྒྲུབ་ཕུག་གི་དེ་ནང་ལ་ཚ་ར་བྱས་པ་རེད། དེ་འདྲའི་གི་བཤད་སྲོལ་བོད་ཀྱི་ས་ཆ་སོ་སོ་ལ་མང་པོ་ཡོད་ཀྱི་རེད། དེ་འདྲའི་ཅིག་རེད། གཉིས་ནི་ག་རེ་རེད་ཟེར་ན། འདི་གི་མཆོད་ཁང་འདི་གི་རྩ་གཉིས་པ། རྩ་གཉིས་པ་ཐོག་ལ་ཅི་རེད་ཟེར་ན་དགེ་ལུགས་པ་གི་ལྷ་ཁང་རེད། དགེ་ལུགས་པ་གི་ལྡེབས་རིས་ཡོད་ནི་རེད། དགེ་ལུགས་པ་གི་སྐོར་གི་ལྡེབས་བྲིས་ཡོད་ནི་རེད། རྩ་གསུམ་པ་གང་རེད་ཟེར་ན་ས་སྐྱ་པ་གི་ཅི་རེད་ཟེར་ན་མཆོད་ཁང་རེད། ཨ་ནི་ས་སྐྱ་པ་གི་ཅི་རེད་ཟེར་ན་ལྡེབས་བྲིས། ས་སྐྱ་པ་གི་གྲུབ་མཐའ་གི་སྐོར་གི་ལྡེབས་བྲིས་མང་པོ་ཡོད་པ་རེད། དེ་ཡིན་དུས་ད་ཚང་མ་གི་དུད་ཁ་གཅིག་གི་ནང་ལ་ཁྱིམ་ཚང་གཅིག་གི་ནང་ལ་གི་གྲུབ་མཐའ་གཉིས། དེའི་ནང་ལ་མཉམ་དུ་འཛོམས་ཡ་དེ་ཧ་ཅང་གི་ཧ་ལས་དགོས་ཡ་དང་ཧང་སང་ཡ་ཅིག་རེད་ཟེར་ནས་མང་པོ་ཅིག་གིས་དེ་འདྲའི་བཤད་གི་རེད། ཨེ་རེད་ཟེར་ན་རེད། རེད་དེ། གྲུབ་མཐའ་གི་རྩོད་པ་ཟེར་ཡ་དེ་འབངས་མི་སེར་ཚོ་ལ་དེ་འདྲའི་གི་ཡོད་མ་རེད། དེ་འདྲའི་གི་ཡོད་མ་རེད། ད་ག་རེ་ཟེར་ན་གྲུབ་མཐའ་གི་འགོ་བཟོ་མཁན་དང་གྲུབ་མཐའ་གི་དབང་སྒྱུར་མཁན་གྱི་བར་ལ་གི་དེ་འདྲའི་གི་ཚབས་ཆེ་ནི་རེད་མ་གཏོགས་སུ་ཅི་རེད། འབངས་མི་སེར་གྱི་བར་ལ་དེ་འདྲའི་གི་ཁྱོད་དང་ང་དང་ཁ་དང་སྣ་ཟེར་ནས་དེ་འདྲའི་གི་ཁྱད་པར་ཡོད་མ་རེད། ཁྱད་པར་ཡོད་མ་རེད། ད་མར་ཡོང་ནི་ཡང་དེ་དང་ཐག་ཉེ་ས་གི་དེང་སང་གི་ས་ལ་ཟེར་ཡ་གི་ཕུ་ཉི་གྲོང་པ་ཟེར་ཡ་དེ་གི་ནང་ལ་མཁར་ཤུལ་ཅིག་ཡོད་ནི་རེད། མཁར་ཤུལ། ད་དེ་མཁར་ཤུལ་དེ་ག་འདྲ་ཅིག་རེད་ཟེར་ན། དེ་མཁར་ཤུལ་དེ་འདི་རེད་ད། ས་ལ་ཟེར་ཡ་དེ་གི་སྔོན་མ་ཡིན་ན་ས་ལ་ཤང་རེད། ད་དེང་སང་ཤང་དེ་མེད་པར་བྱས་ནས་གྲོང་རྡལ་གི་ནང་ལ་བསྡུས་ཚར་ནི་རེད། གྲོང་པ་དེ་ལ་ཕུ་ཉི་ཟེར་ནི་རེད། ཕུ་ཉི། ལུང་པ་གི་ལུང་པ་རིང་པོ་ཅིག་རེད། ལུང་འདི་ན་ཐང་ཆད་པ་རེད། ད་ནི་སྦུག་ལ་ལུང་པ་རེད། ལུང་པ་དང་ཕུ་གི་དང་ཐག་ཉེ་ས་གི་གྲོང་པ་ཅིག་རེད། དེ་ནི་ཕུ་ཉི་ཟེར་ཡ་གྲོང་པ་དེ་ནང་ལ་མཁར་ཤུལ་ཅིག་ཡོད་རེད། མཁར་ཤུལ། འདི་མཁར་ཤུལ་དེ་ལ་ལོ་རྒྱུས་ཀྱི་རྗེས་ཤུལ་ཅིག་རེད། འདི་མཁར་ཤུལ་དེ་ལ་བཤད་རྒྱུ་ཡ་མཚན་པོ་འགའ་རེ་ཡོད་ནི་རེད། དེ་ངས་ཁྱེད་རང་ཚོ་ལ་རེ་རེ་བཞིན་དུ་ཅིག་བཤད་ཡོང་། དང་པོ། འདིའི་མཁར་ཤུལ་དེ་གི་འགྲམ་ལ་དུད་ཁ་ཅིག་ཡོད་ནི་རེད། དུད་ཁ་དེ་ལ་ཨ་མྱེས་བློ་བཟང་ཟེར་ཡ་གི་དགུང་ལོ་70་ཡས་མས་ཅིག་ཡོད་རེད། ད་མི་མང་པོ་ཅིག་གིས་མཁར་ཤུལ་འདི་གི་རྒྱུ་མཚན་ག་འདྲ་ཅིག་གོ་བ་མ་རེད། ཨ་ནི་ངས་ཨ་མྱེས་བློ་བཟང་བཙལ་ས་སོང་པ་ཡིན། དེ་ནི་ཁོ་ལ་དྲིས་པ་ཡིན། དེ་ནི་ཁོང་གིས་ཟེར་ན། འདི་ལ་མིང་ག་འདྲ་ཅིག་བཏགས་ནི་རེད་ཟེར་ན། མིང་གཅིག་རྩྭ་སྒང་འཇང་རྒྱལ། རྩྭ། རྩྭ་མཐོན་པོ་གི་རྩྭ། སྒང་། ས་སྒང་སྒང་གི་སྒང་། འཇང་། འཇང་ས་དང་རྒྱལ་པོ་གི་འཇང་། རྒྱལ། རྒྱལ་པོ་གི་རྒྱལ། རྩྭ་སྒང་འཇང་རྒྱལ་ཟེར་གི་རེད། ཡང་ན་ཕོ་རོག་ཀློང་ཆེན་མཁར་ཟེར་ནི་རེད། ཕོ་རོག་བྱ་ཕོ་རོག་གི་ཕོ་རོག་ཕོ་རོག་ཀློང་ཆེན་པོ་གི་ཀློང་ཆེན་མཁར། མིང་དེ་འདྲ་གཉིས་ཡོད་རེད། ཁོ་རང་ཆུང་ཆུང་གི་དུས་སུ་འདི་མཁར་འདི་རྩྭ་དགུ་ཡོད་ནི་རེད། རྩྭ་དགུ། རྩྭ་དགུ་ཡོད་པས་མ་ཚད་རྩྭ་རེ་རེ་ལ་དེ་ནི་མདའ་དང་མདུང་རྒྱག་ས་གི་མདའ་ཁུང་ཡོད་ནི་རེད། ཕོ་ཁུང་། རེད་དེ། དེ་གི་རྗེས་སུ་ལ་ཨ་ནི་འགྲམ་ལ་དེ་ནི་ལམ་ལས་པ་རེད། ལམ་ལས་དུས་དེ་ནི་ཅི་རེད་ཟེར་ན་མཁར་འདི་ལ་རྫས། ང་རང་ཚོ་གི་འགས་རྫས་བཞག་ནས་དེ་ནི་གཏོར་སོང་བ་རེད། གཏོར་ནས་ཨ་ནི་འདི་གི་ནང་ལ་གི་རྡོ་རིང་པོ་ཡོད་ནི་རེད་བ། མཁར་གི་ནང་ལ་ཁྱད་པར་དུ་གི་རྩྭ་དང་པོ་གི་ཐོག་ལ་རྡོ་རིང་པོ་ཡོད་དུས་རྡོ་རིང་པོ་དེ་ཁུར་ནས་ཟམ་པ་གི་ཟམ་སྔས་ཟམ་སྟེང་ལས་པ་རེད་ཟེར་ན། ཏག་ཏག་དེ་དང་མར་འགྲོ་ནི་ཆུ་ཁ་གི་ཟམ་པ་འདྲ་ལ་རྡོ་རིང་པོ་ཅིག་ཡོད་ནི་རེད། རྡོ་རིང་པོ་གི་ཐོག་ལ་མ་ཎི་གི་ཡི་གེ་འདྲ་ཅིག་བྲིས་འདུག་དེ་ག་རེ་རེད་ཟེར་ན། མཁར་རྫོང་འདི་བཤིག་ཚར་ནས་དེ་གི་རྡོ་རིང་པོ་དེ་གི་ཟམ་སྟེང་བྱས་པ་རེད། དེ་ཡང་ཏག་ཏག་དེ་འདྲ་ཅིག་འདུག་མཁར་འདི་སུ་གིས་ལས་པ་རེད་ཟེར་ན། ཨ་མྱེས་བློ་བཟང་གིས་ཟེར་ན། འཇང་ས་དང་རྒྱལ་པོ་གིས་ལས་བཅུག་པ་རེད། འཇང་ས་དང་རྒྱལ་པོ་གིས་མི་གཅིག་ལ་ལས་བཅུག་པ་རེད། མི་གཅིག་གིས་མཁར་འདི་ལས་ཚར་རྗེས་མི་དེ་གི་མིག་དེ་བཀུག་མི་དེ་གི་ལག་པ་དེ་བཅད་པ་རེད། ད་མཁར་ལས་མཁན་དེ། ག་རེ་རེད་ཟེར་ན། ད་ས་ཆ་དེ་མིན་ལ་ཡང་འདི་འདྲ་པོ་གི་མཁར་ལས་སོང་ན། ཨ་ནི་དཀའ་ལས་ཁག་པོ་ཐུག་རེད་བ། དེ་ཡིན་དུས་མཁར་ལས་མཁན་དེ་མི་དེ་གི་མིག་ཡང་བཀུག་ཨ་ནི་ལག་པ་ཡང་བཅད་པ་རེད་ཟེར་ནས་དེ་འདྲའི་གི་གཏམ་རྒྱུད་ཅིག་ཡང་བཤད་ཀྱི་འདུག་གང་ལྟར་མིག་བཀུག་ཡོད་མེད་དང་མི་ཤེས། ལག་པ་བཅད་ཡོད་མེད་དང་ཧ་གོ་གི་མ་རེད། ད་ནི་གང་ལྟར་སྐབས་དེའི་དུས་སུ་གི་མཁར་ལས་བཅུག་མཁན་དེ་ཧ་ཅང་གི་སྤྱོད་པ་རྩུབ་པོ་གདུག་རྩུབ་ཅན་དང་མི་སེར་ལ་གཉའ་གནོན་བྱེད་མཁན་གི་དེ་འདྲའི་གི་དོན་དག་ཅིག་གོ་ཡོང་དགོས་ཀྱི་རེད། ཨ་ནི་མཁར་ཡོད་ས་གི་དེ་ཕུ་ལ་གཞི་བདག་ཅིག་ཡོད་ནི་རེད། གཞི་བདག་ཡང་ན་ཡུལ་ལྷ། ཡུལ་ལྷ་དེ་ལ་ག་རེ་ཟེར་གི་རེད་ཟེར་ན། ཁོ་རང་ཚོ་གི་ཅི་རེད་ཟེར་ན། ཟུར་གསུམ་ཟེར་ནི་རེད། ཟུར་གསུམ། ཟུར་གསུམ། ཟུར་གསུམ་གི་གཞི་བདག་རེད། ཨོ་ད་དེ་ཡིན་དུས། ཕོ་རོག་ཀློང་ཆེན་མཁར་ཟེར་ནས་མིང་བཏགས་དགོས་ཡ་དེ། ཅིའི་ཕྱིར་ན་ཕུ་རོ་ཟེར་ཡ་དེ་བོད་ཀྱི་ལུགས་སྲོལ་ལྟར་ན་བྱ་གི་ནང་ལ་ལྷ་བྱ་ཟེར་ནི་རེད། ལྷ་བྱ། ཕུ་རོ་ནག་ནག་ལྷ་བྱ་ཟེར་ནི་རེད། དེ་འདྲའི་གི་ནང་ན་མཁར་རྫོང་གི་རྣམ་པ་དང་། ཨ་ནི་མཁར་རྫོང་འདི་ཆོ་ག་སྒྲུབ་ས་ཡང་ཡིན་ཙང་། དེ་འདྲའི་གི་ཐོག་ནས་མིང་ཅིག་བཏགས་པ་ཡིན་ན་ཡང་ཐང་། གཅིག་ནི་དེ་རེད། གཉིས་ནི་རྩྭ་སྒང་ལྗང་རྒྱ་ཟེར་ཡ་དེ་རྩྭ་མཐོན་པོ་ཡིན་པ་དང་འཇང་རྒྱལ་པོ་གིས་བཞེངས་བཅུག་པ་ཡིན་པས། ཨ་ནི་རྩྭ་སྒང་ལྗང་རྒྱ་ཟེར་ནས་དེ་འདྲའི་གི་མིང་ཅིག་ཐོབ་པ་ཡིན་ན་ཡང་ཐང་གི་རེད། ད་ཀློང་ཆེན་མཁར། ཕུ་རོ་ཀློང་ཆེན་མཁར་ཟེར་དུས་ཡང་ཨ་མྱེས་བློ་བཟང་གིས་ཟེར་ན། ས་ཆ་འདི་ལ་རླུང་ཆེན་པོ་རྒྱག་ནི་རེད། སྤྱིར་བཏང་གི་འདབ་པ་ལ་རླུང་ཆེན་པོ་ཡོད་གི་རེད་བ། དེ་ཡིན་དུས་མཁར་འདི་བཞེངས་པ་འདི་བཟུང་རླུང་འདི་ཆུང་ཆུང་རེད་སོང་བ་རེད། སྤྱིར་བཏང་གི་མཁར་འདི་བཞེངས་དུས་ས་ཆ་གཞན་པ་ཚོ་ལ་རླུང་ཆུང་ཆུང་རེད་དང་མི་རེད་དེ་ཡང་རེད་ཟེར་ན་ཟེར་ཕོད་ནི་མ་རེད། མ་རེད་ཟེར་ན་ཟེར་ཕོད་གི་མ་རེད། ག་རེ་རེད་ཟེར་ན་མཁར་དེ་འདྲ་མཐོན་པོ་ཅིག་བཞེངས་ཚར་རྗེས་གང་ལྟར་ཁོ་ས་ཆུ་མེ་རླུང་གི་ཁོ་གི་སྤྱིར་བཏང་གི་ས་ཆུ་མེ་རླུང་གི་ཐོག་ལ་ཁོ་གི་ཏོག་ཙམ་ཅིག་བཀག་འགོག་བཏང་ནས་ཡང་ན་ཡར་རྒྱུག་མར་རྒྱུག་བྱེད་ཀྱི་རེད་བ། ཁོ་གི་ཁ་ལོ་བསྒྱུར་གྱི་རེད་བ། དེ་ཡིན་ན་ཐང་རེད། ད་ནི་མཁར་དེ་འདྲའི་གི་ས་ཆ་དེ་ལ་མཁར་བཞེངས་ན་དེ་གི་མཐའ་འཁོར་གི་འགྲམ་དང་དེ་གི་གཡས་གཡོན་གི་ཐོག་ལ་རླུང་ཆུང་ཆུང་རེད་རྒྱུ་དེ་གཏན་འཁེལ་རེད། དེ་ཡིན་དུས་ཁོ་ལ་མིང་ཕུ་རོ་ཀློང་ཆེན་མཁར་ཟེར་ནས་མིང་བཏགས་དགོས་ཡ་གི་རྒྱུ་མཚན་ཡང་དེ་འདྲ་ཅིག་རེད། དེ་ཡིན་པའི་གི་མཁར་གི་ཨ་ནི་ཅིག་རེད། འདི་གི་ཕྱོགས་ལ་ག་རེ་ཡོད་གི་རེད་ཟེར་ན། སྤང་དཀར་ཟུར་མགོ་ཟེར་ནས་ཅིག་ཡོད་ནི་རེད། སྤང་དཀར་ཟུར་མགོ་འདི་རེད། སྤང་དཀར་ཟུར་མགོ་ཟེར་ཡ་འདི་གི་ཐོག་ལ་ཅི་རེད་ཟེར་ན། རྩིད་པ་རྩིད་གི་ཤུག་མང་པོ་ཡོད་ནི་རེད། གཅིག་ནི། གཉིས་ནི་རྡོ་འབངས་གི་ཤུག་མང་པོ་ཡོད་ནི་རེད། ད་འདི་རྡོ་འབངས་རེད། འདི་གི་རྡོ་ཆུང་ཆུང་མང་པོ་གི་ཐོག་ལ་ཨ་ནི་རྡོ་འབངས་མང་པོ་ཡོད་རེད། མ་ཎི་བརྐོས་ཡ་འདྲ་དེ་མིན་གི་ཅི་རེད་ཟེར་ན། བརྐོས་ཟེར་མང་པོ་མང་པོ་ཡོད་ནི་རེད། ཨ་མྱེས་བློ་བཟང་གིས་ཟེར་ན། འདི་མཁར་འདི་གི་བདག་པོ་འཇང་རྒྱལ་པོ་གི་ཅི་རེད་ཟེར་ན་མཁར་ཤུལ་རེད། མཁར་ཤུལ་རེད། འདི་དང་མཁར་གཉིས་ཀ་གི་བར་ལ་ས་གི་གཞི་ལ་དོང་གི་སྦྲེལ་ཡོད་ནི་རེད། དོང་གི་སྦྲེལ་ཡོད་ནི་རེད། ས་དོང་གི་རེད། ད་ནི་རྗེས་སུ་ཨ་ནི་དོང་དེ་ད་རྡིབ་སོང་ནི་རེད། ད་ལྟ་ཡོད་མ་རེད་ཟེར་ནི་མ་གཏོགས་མཁར་དང་འདི་གཉིས་བར་ལ་སྦྲེལ་ཡོད་ནི་རེད། དེ་འདྲའི་གི་བཤད་ཚུལ་གྱིས། ཡང་ན་འདི་ད་ཨ་མྱེས་བློ་བཟང་གིས་བཤད་པ་ནང་བཞིན་གྱི་འཇང་རྒྱལ་པོ་གིས་བཞེངས་བཅུག་པ་ཡིན་དང་མིན། ག་འདྲ་ཅིག་རེད་ཟེར་ན། འདི་རི་ཡོད་ས་གི་རི་གི་འདབས་ལ་མར་འགྲོ་དུས་འདབ་པ་རྫོང་གི་འཇང་རོང་ཟེར་གྱི་གི་ལུང་པ་དེ་ནང་ལ་མར་འགྲོ་དགོས། ད་འཇང་རོང་ཟེར་ཡ་གི་ལུང་པ་དེ་ནང་ཡར་ཡོང་། ཨ་ནི་འདི་མཁར་ཡོད་ས་འདི་གཉིས་ཀ་དེ་ལམ་འདི་འདྲ་གི་འདི་གི་ཐོག་ལ་འཛོམས་སོང་ནི་རེད། ལམ་འཛོམས་སོར་ཁ་ལ་རེད། ལམ་འཛོམས་ཁ་ལ་ལམ་མདོ་གི་ཐོག་ལ་འཛོམས་ཡོང་གི་རེད། དེ་ཡིན་དུས་དེ་ལུང་པ་དེ་ལ་འཇང་རོང་ཟེར་གི་རེད། འཇང་རོང་ཟེར་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་མའི་གི་དུས་སུ་ཨ་ནི་འཇང་ས་སྟོང་རྒྱལ་པོ་གི་མི་ལུས་ཀྱི་ཕྱོགས་ནས་ཡར་ཡོང་ནས་དེ་ནི་འདབ་པ་དང་ལི་ཐང་ལ་སོགས་པ་དང་དབང་དུ་བསྒྱུར་པ་རེད། བཙན་འཛུལ་བྱས་པ་རེད། འཇང་རོང་ཟེར་ཡ་གི་ལུང་པ་དེ་མར་དེད་ནས་འགྲོ་ན་འདི་ནི་མི་རིགས་ཀྱི་ས་ཆ་ལ་བརྩིས་འགྲོ་རེད། མི་རིགས་ཀྱི་ས་ཆ་ལ། མི་ལུས་ཀྱི་ས་ཆ་ལ་བརྩིས་འགྲོ་གི་རེད། དེ་ཡིན་ཙང་དེ་ག་འདྲ་ཅིག་རེད་ཟེར་ན། ས་ཆ་དེ་ལ་འདི་འདྲ་གི་འདི་ཡོད་ནི་རེད། འཇང་ཁང་ཟེར་ཁོ་རང་ཚོ་གི་དེ་ན་གི་མི་ཚོ། འདི་ཨ་ནེ་དེ་གི་ནི། སྐབས་དེའི་དུས་སུ་ང་འགྲོ་དུས་ཨ་ནེ་གི་དེ་ན་ཞོག་ཁོག་བརྐུ་གི་འདུག་ཞིང་ནང་ལ་ལས་ཀ་ལས་གི་འདུག་ཨ་ནེ་ངས་ཟེར་ན་འདི་ག་རེ་ཟེར་གི་རེད་ཟེར། ཁྱེད་རང་ཚོ་གི་འཇང་ཁང་ཟེར་ནི་རེད་ཟེར། ངས་ཟེར་འཇང་མ་རེད་པ། འདི་བྱང་རེད་པ། བྱང་ལས་ལྡོངས་པས་ན་བྱང་ཁང་རེད་ཟེར་ན་བྱང་ཁང་ཟེར་མ་རེད་ཟེར། འཇང་ཁང་ཟེར་ནི་རེད་ཟེར། འཇང་གི་ལས་ཟེར་གི་ཁང་པ་རེད། འཇང་ཁང་ཟེར་གི་རེད་ཟེར། དེ་མིན་པའི་གི་མ་ཚད་འདིའི་ལུང་པ་གི་ནང་ལ་ད་རུང་འགའ་རེ་འདུག་འགའ་རེ་འདུག་མཐོན་པོ་མ་རེད། ལ་ལ་བཞུགས་སོང་ཟེར་རེད། ལ་ལ་ཏོག་ཙམ་ཅི་རེད་ཟེར་ན་དེ་འདྲའི་བཞུགས་མ་སོང་ཟེར་གི་འདུག་ཁོ་རང་ཚོ་གི་ཟེར་གྱི་ལ་ད་རུང་རི་མཐོན་པོ་ལ་ནི་དེ་རིང་གི་འཇང་གི་འདི་ཆེན་པོ་གི་བྱང་ལས་ལྡོངས་ཟེར་གི་མཁར་འདྲ་བོ་དང་ཁོ་རང་ཚོ་གི་འཇང་ཁང་ཟེར་ནས་མང་པོ་ཅིག་ཡོད་མྱོང་བ་རེད། འདབ་པ་རྫོང་དང་ཐག་ཉེ་བའི་དབང་ཆུ་ས་ཆ་ལ་གནའ་མི་ལོ་400ཡས་མས་ཀྱི་ལོ་རྒྱུས་ལྡན་ཞིང་། གནའ་སྔོན་མའི་རྩིས་པ་རྩིས་གཏོང་གི་མཛུབ་ཁྲིད་ཀྱི་ཁྱད་ཆོས་ལྡན་པའི་མཛེས་སྨན་ལྷ་ཁང་ཟེར་བ་ཞིག་ཡོད། གནས་དེ་ན་ས་སྐྱ་པ་དང་དགེ་ལུགས་པའི་གྲུབ་མཐའ་གཉིས་མཉམ་དུ་འདྲེས་ཤིང་མཁས་པ་མི་13འཁྲུངས་མྱོང་བར་གྲགས། དེ་དང་ཐག་ཉེ་སའི་ཕུ་ཉེ་གྲོང་པ་ལ་ཡང་སྔོན་མ་ཐོག་བརྩེགས་དགུ་ཡོད་པར་གྲགས་པའི་བོད་འཇང་གཉིས་ཀྱི་གཏམ་རྒྱུད་དང་འབྲེལ་བའི་རྩེ་སྒང་འབྱུང་རྒྱལ་ལམ་ཕོ་རོག་ཀློང་ཆེན་མཁར་ཟེར་བའི་མཁར་ཤུལ་ཞིག་གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནི་གནའ་རྫས་རྟོག་ཞིབ་ཐད་ནས་ཀྱང་དེ་ནི་གྲུབ་འབྲས་ཆེན་པོ་ཐོབ་ཡོད་རེད།